མ་འོངས་པའི་མདུན་མ་བསུ། མ་འོངས་པའི་མདུན་བསུ་ན་ཟླ་བ་གྲགས་པའི་ཕ་དང་འདྲ་ཞེས་གསུངས། དེ་ཁ་སང་ངས་འདི་བར་དུ་ངས་རོབ་ཙམ་ཅིག་བཤད་པ་ཡིན་བསམ་སོང་། ད་འདི་ལོ་རྒྱུས་དེ་ངས་ཁ་སང་རོབ་ཙམ་བཤད་པ་ཡིན། ལོ་རྒྱུས་ད་ག་རང་ལ་ཡོད་རེད། དེ་ནི་ངས་མ་འདུག་ཀློག་དང་གསལ་པོ་ཞེ་དྲག་གོ་གི་རེད། སྔོན་མི་དབུལ་པོ་ཞིག་གིས་ནས་མང་དུ་རྙེད་པ་སྣོད་དུ་བླུགས་ནས་སྟེང་དུ་བཏགས། མི་སྐྱོ་བོ་ཅིག་ལ་ནས་དང་འབྲུ་དེ་འདྲའི་མང་པོ་རག་པ་རེད། དེ་ནི་ལམ་སང་མགྱོགས་པོ་མགྱོགས་པོ་འདི་བོ་ར་ཅིག་ནང་ལ་བཏགས། སྣོད་ཆས་ཅིག་ནང་ལ་བཏགས། དེ་ནི་ཡ་གི་སྒང་ལ་སོ་སོའི་སྒང་དེ་ལ་བཏགས་ནས་བཞག་པ་རེད་ཟེར། སྟེང་དུ་བཏགས། ཁོ་རང་དེའི་འོག་ཏུ་ཉལ་ནས། དེ་ཡ་གི་བཏགས་ནས་དེའི་འོག་ད་ག་རང་ཁོ་རང་ཉལ་བསྡད་པ་རེད། ཉལ་ནས། ད་ངས་ནས་འདི་ལ་གཞི་བྱས་ལོངས་སྤྱོད་མང་པོ་འོང་། ད་ཁོ་བསམ་བློ་བཏང་གི་ཡོད་རེད་ད། དབྱིན་ཇི་ནང་ལ་ནི་building castle in the air ཟེར་གི་འདུག་ཨ། སོ་སོ་ཅིག་ཁྱོན་ནས་དོན་དག་སྒྲུབ་རྒྱུ་ཁྱོན་ནས་མེད་བསྡད་མཁན་ལ། དེ་ནི་ཁྱོན་ནས་སྒྲུབ་ཡས་མེད་མཁན་དེ་འདྲའི་བསམ་བློ་བཏང་ནས་བར་སྣང་ཐོག་ལ་དེ་ཁང་པ་བཟོས་པ་དེ་གཅིག་པ་རེད་ཟེར་གི་ཡོད་རེད། འོ་དེ་འདྲ་བྱས་ནས་ཆོས་ཡོད་མ་རེད། ད་ཁོ་བསམ་བློ་བཏང་རེད། འོ་ད་ང་ནས་ཅིག་དེ་འདུག་ནས་འདི་རྐྱེན་བྱས་ནས་དེ་ངས་ཚོང་རྒྱབ་གི་ཡིན། དེ་ནི་དེ་ལས་མང་ཙམ་རག་གི་རེད། དེ་ལས་མང་ཙམ་རག་སོང་ད་དུང་གཅིག་འཚོང་གི་ཡིན། དེ་ནི་པེ་ཤ་མང་པོ་རག་གི་རེད། ང་རྒྱུ་ཕྱུག་པོ་ཆགས་གི་རེད་བསམ། རྒྱུ་ཕྱུག་པོ་ཆགས་སོང་ད་ག་རེ་བྱས་ཡོད་རེད། གཞན་དག་ག་རེ་བྱས་ཡོད་རེད། དེ་ཚེ་ཆུང་མ་ཞིག་བླངས། དེ་ངས་སྐྱེ་དམན་ཅིག་ལེན་གི་ཆང་ས་རྒྱབ་གི་ཡིན་ཟེར་གི་རེད། ཆུང་མ་ཞིག་བསུ། དེར་བུ་ཞིག་ཀྱང་ངེས་པར་སྐྱེ། ད་འདུག་ཆུང་མ་དེ་ལེན་ཚར་སོང་ན་ཕྲུ་གུ་ཞིག་སྐྱེ་གི་རེད་བ་ཟེར། ད་ཁོ་རང་བསམ་བློ་བཏང་གི་ཡོད་རེད་ད། འོ། ཆུང་མ་ཞིག་ཀྱང་། དེར་བུ་ཞིག་ཀྱང་ངེས་པར་སྐྱེ་སྟེ་དེའི་མིང་གང་འདོགས་སྙམ་ཙ་ན། ད་ངས་དེ་མིང་ག་རེ་བཏགས་དགོས་ཡིན་ན་བསམ་པ་རེད། ད་ལྐུགས་པ་རེད་བ། དེ་འདྲ་ཆང་ས་ཡི་རྒྱབ་ཡོད་མ་རེད། དེ་ནི་ཚོང་འདི་སྒང་ལ་ཡོད་པའི་ནས་དེ་ཡ་ཚོང་ཡོད་མ་རེད། ཆང་ས་ཡི་རྒྱབ་ཚར་རེད། སྤུ་གུ་ཡི་སྐྱེས་བསམ། ད་སྤུ་གུ་དེ་ལ་མིང་གང་འདྲ་བཏགས་དགོས་འདུག་བསམ་གི་ཡོད་རེད། འོ་དེ་འདྲའི་བསམ་པའི་སྐབས་ལ་ཟླ་བ་ཤར་བྱུང་བས་ཟེར། ད་དུས་སྒེའུ་ཁུང་དེ་ཁ་ཐུག་དེ་ལ་འདུག་པ་ལྟ་ས་ཞིག་ཡོད་ཀྱི་རེད་བ། ཉལ་དུས་དེ། དེ་བསམ་བློ་བཏང་། དེ་འདྲའི་པ་ལྟ་མིང་ག་རེ་བཏགས་དགོས་ན་ཟུག་པ་ལྟ་ཡོད་པ། ཟླ་བ་ཤར་བའི་དུས་མཉམ་ཁེལ་ཡིན་ཟེར། འོ་དེ་ཟླ་བ་ཤར་བའི་དུས་མཉམ་ཁེལ་ཡོང་དུས་ག་ན་ངའི་བུ་དེའི་མིང་ལ་ཟླ་བ་གྲགས་པར་གདགས་གོ་སྙམ་པའི་སྐབས་ནས་ཟེར། ངའི་བུ་དེ་ལ་ཟླ་བ་གྲགས་པ་ཟེར་མིང་བཏགས་དགོས་འདུག་བསམ་པ་རེད། དེ་བསམ་གི་བསམ་གི་ལ་ག་རེ་བྱས་པ་རེད། ཡ་ཡི་སྒང་ལ་ཐག་པས་བཏགས་བཞག་རྒྱུ་གི་རྩེ་དེ་ལ་ཙི་ཙི་ཅིག་དེའི་ནང་ལ་ཙི་ཙི་དེ་འདྲ་དེའི་སྒང་ལ་ཕར་འཛེགས་ཕྱིན། ཐག་པ་དེ་བྱི་བས་ཟོས་པ་སྟེ། སྣོད་ཀྱི་ལུང་བྱི་བས་ཟོས་ཏེ་ཕྱེ་ནས་ཟེར་ཏེ། བྱི་བ་ཟེར་ན་ཙི་ཙི་ལ་ཟེར་གི་རེད་དེ། ཙི་ཙི་གིས་ཟ། ལུང་ཐག་དེ་ཡ་གི་བཏགས་བཞག་རེད་བ། འོ་དེ་ཙི་ཙི་དེ་ཟ་ཡོང་དུས་སྒང་ལ་དེ་ཆད་སོང་། དེ་ཆད་ཡོང་དུས་དོ་པོ་དེ་མར་ཟག་མར་ཟག་ན་ཁོ་རང་དེའི་འོག་ལ་ཉལ་བསྡད་ཡོད་པ་ཚོ་ཁོ་རང་སྒང་ལ་ཟག་སོང་། དེ་ཤི་སོང་། དེང་སང་དེ་འདྲའི་བསམ་བློ་མ་བཏང་ཟེར། མ་འོངས་པ་མདུན་མ་བསུ་ཟེར་གི་རེད། མ་འོངས་པ་མདུན་བསུ་ཟེར་འདི་དང་འདི་འདྲ་བ་བྱེད་དགོས། དེ་འདྲ་བྱེད་དགོས། ཡས་བྱེད་དགོས། མ་འོངས་པ་མདུན་བསུ་ཟེར་དུས་ཡང་སྐབས་ཅིག་ལ་དེ་འདྲ་ཡོད་རེད་བ། ཨོ་ད་ང་དེ་ནས་སང་ཉིན་ག་རེ་བྱེད་ཀྱི་ཡིན་པ། ང་དེ་སྔགས་འདི་འདྲ་ཞིག་བགྲང་གི། ང་དགེ་བ་འདི་འདྲ་ཞིག་སྒྲུབ་གི། དགེ་སྦྱོར་འདི་འདྲ་ཞིག་སྒྲུབ་གི་ཟེར་ན། དེ་མ་འོངས་པ་མདུན་བསུ་ཟེར་ཡ་དེ་ག་རེ་ཟེར་དུས་ག་ད་དེ་ཡ་མདུན་བསུ་བ་རེད་བ་ཟེར་ན། ཨོ་འདི་དགེ་བའི་ལས་ལམ་ཅིག་སྒྲུབ་ཀྱི་ཡོད་རེད་བ། དེ་ཁྱད་ཡོད་ཀྱི་མ་རེད་བསམ་འདུག་ངས་བསམ་པ། ད་ལྟ་དེ་སྡིག་པའི་ལས་དེ་མང་པོ་རྣམ་རྟོག་འདྲ་མང་པོ་འཆར་རྒྱུ་རེད། མ་འོངས་པ་དེ་འདྲའི་འཆར་གཞི་དེ་འདྲའི་བཏིང་རྒྱུ་ཡོད་མ་རེད། དོན་དག་སྒྲུབ་རྒྱུ་མེད་དེ་འདྲའི་བསམ་བཏང་ནས་ཆོ་ག་རེ་ཡོད་རེད། འདི་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དགེ་བའི་གི་ལས་ལམ་སྤྱོད་ཚུལ་བཞིན་དུ་སྤྱོད་ཡས་ཀྱི་འདུག་ག་མི་འདུག་ཨོ་དེ་འདྲ་བསམ་བཏང་དགོས་རེད་བ། ཨོ་དེ་འདྲ་བྱས་ན་འགྲིག་གི་རེད་གསུངས་པ་རེད། སྟེང་དུ་ལྷུང་བས་བསད་པ་ཡིན་པས། དེ་ལྟར་འདས་མ་འོངས་ཀྱི་རྟོག་ཚོགས་མང་པོ་ཐོག་ཏུ་ཁེལ་དུས་མེད་ཅིང་སྟེ། དུས་འདས་པ་ལ་སོ་སོས་ག་རེ་བྱས་པ་དེ་གས་དེ་ཡང་ནས་ཡང་དུ་བསམ་བློ་བཏང་། བསམ་བློ་བཏང་ནས་སྐབས་འགའ་ལ་ཁོང་ཁྲོ་སྐྱེ་གི་རེད། སྐབས་འགའ་ལ་ང་རྒྱལ། སྐབས་འགའ་ལ་ཕྲག་དོག་སྐབས་འགའ་ལ་འདོད་ཆགས། སྔས་མ་བསམ་བློ་བཏང་ཚར་ཏེ་སྔས་མ་ལས་ཀ་བྱས་བཞག་པ་དེ་ལ་བསམ་བློ་བཏང་བསྡད་ན། འོ་དེ་འདྲའི་མང་པོ་ཡོང་གི་རེད། ཉོན་མོངས་དུག་གསུམ་འཕེལ་འགྲོ་གི་རེད། དེ་ཙང་སྔོན་དུ་སོང་ཟིན་པའི་དེ་ཚོ་རྟོག་ཚོགས་རྟོག་པའི་གི་ཚོགས་རྣམ་རྟོག་འདྲ་མ་འདྲ་ཤར་རྒྱུ་དེ་ཡོད་པ་དེ་གས་དེ་ཕར་གཡུག་བཞག་དེ་འདྲས་མ་བྱེད། འོ་ད་མ་འོངས་པ་ལ་ཡང་དེ་དང་འདི་འདྲ་བ་ཆེའོ་བསམ་ན་སེམས་ཅན་དེ་ལ་གནོད་པ་བྱེད་ཀྱི། ང་རྒྱུ་དེ་འདྲས་ཅིག་བསགས་ཀྱི། ཡས་བྱེད་ཀྱི། མས་བྱེད་ཀྱི། སྡུག་རིང་ངན་ཚད་དོན་དག་དེ་ཉོན་མོངས་དུག་གསུམ་དང་འབྲེལ་བ་ཡོད་དེ་གའི་འཆར་གཞི་དེ་འདྲས་བཀོད་རྒྱུ་ཡོད་མ་རེད། འོ་དེ་འདྲས་བཀོད་འདི་ཁེལ་དུས་མེད་ཅིང་དེ་འདྲས་དོན་དག་འགྲུབ་ཡས་ཡོད་མ་རེད་ད། ཐོག་ཏུ་ཁེལ་དུས་མེད་ཅིང་རང་རྒྱུད་གཡེང་བའི་རྒྱུ་ཡིན་པས་ཟེར། འོ་ད་འདི་གས་དེ་དངོས་གནས་ཁྱེད་རང་བསམ་པ་དེ་བསམ་ཐོག་ཏུ་འགྲུབ་ཡས་ཡོད་མ་རེད་ད། ཐོག་ཏུ་ཁེལ་དུས་མེད་ཟེར་དུས་གང་ན་བསམ་ཚད་གང་པོ་འདི་ཐམས་ཅད་དོན་དག་ཐོག་ཏུ་ཁེལ་ཡས་ཡོད་མ་རེད་ད། སླེབས་ཡས་ཡོད་མ་རེད། འགྲུབ་ཡས་ཡོད་མ་རེད་ད། འདི་འགྲུབ་ཡས་མེད་པའི་ཐོག་ལ་རང་གི་རྒྱུད་སེམས་འདི་ཕྱི་ལོགས་ལ་གཡེང་འགྲོ་གི་ཡོད་རེད། སེམས་གཡེང་བ་དེ་སོ་སོ་ལ་བར་ཆད་རེད། འདི་ཡང་དྲི་མ་དྲུག་རེད། སེམས་ཕྱི་ལོགས་ལ་གཡེང་འགྲོ་གི་འདུག་ཨ། རྒྱུ་ཡིན་པས་ལེགས་པར་སྤངས་ཏེ་དྲན་ཤེས་བག་ཡོད་དང་ལྡན་པས་ཉན་སོ། དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་ཉན་དགོས་ཀྱི་རེད། དྲན་ཤེས་བཞིན། དྲན་པ་ཤེས་བཞིན། དྲན་པ་དང་ཤེས་བཞིན་གཉིས་ག་འདྲས་རེད་ཟེར་དུས་གང་། དྲན་པ་ཤེས་བཞིན་བག་ཡོད་གསུམ་པོ་དེ་དཔེ་མ་སྲིད་གནད་འགག་ཆེན་པོ། སྒོམ་ཅིག་རྒྱབ་ཀྱི་ཡིན་ནའི། ཡང་ནས་ཡང་དུ་ལྷ་དང་བྱང་ཆུབ་སེམས་དཔའ་དེ་ཚོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཡང་ནས་ཡང་དུ་དྲན་དགོས་ཀྱི་རེད་དེ། དགེ་བའི་ལུས་གྲུབ་པ་དེ་ག་རེད། དཔེར་ན། དྲན་ཤེས་བཞིན་ཟེར་ག་འདྲས་ཅིག་རེད་ཟེར་ན། ལུས་ངག་ཡིད་གསུམ་གྱི་སྤྱོད་པ་ག་རེ་བྱེད་ཀྱི་ཡིན་ན་ཡང་། འོ་དེ་ལ། ངས་ལུས་ཀྱི་སྤྱོད་པ་འདི་འདྲས་བྱེད་ཀྱི་ཡིན། ང་རང་ལ་ཕན་གྱི་འདུག་མི་འདུག་འདི་བསམ་བློ་བཏང་དགོས་ཏེ། ཨིན་ཇི་ནང་ལ་ཡིན་ན་དྲན་ཤེས་བཞིན་འདི་ཚོ་མང་ཆེ་བ། Mindfulness ལབ་ནས་ཕལ་ཆེར་འགྲིག་རེད་དེ། སེམས་ཡིན་གཅིག་མིན་གཅིག་སེམས་ནང་དུ་ཚུར་བཀུག་དེ་ནི་བཏང་ངས་ལུས་ཀྱི་སྤྱོད་པ་འདི་འདྲས་བྱེད་ཀྱི་ཡིན། འདི་ང་ལ་ཕན་ས་རེད་མེད་ས་མ་རེད། ཁྱེད་རང་ཧ་གོ་གི་རེད། འོ་འདི་ང་ལ་ཕན་ས་རེད། ད་འདི་ཡང་འདིའི་སྟེང་དུ་ཡང་བསྐྱར་བསམ་བློ་གཞན་དག་ཅིག་བཏང་། གཞན་དག་ལ་གནོད་ས་རེད་གནོད་ས་མ་རེད་བསམ། ད་འདི་ཁྱེད་རང་གི་ལུས་ཀྱི་སྤྱོད་པ་འདི་བཤད་སོང་། གཞན་དག་ལ་གནོད་ཀྱི་འདུག་ཁྱེད་རང་ལ་ཕན་གྱི་འདུག་ན་འོ་དེ་མ་བརྩམས་ལས་དེ། ལམ་སང་ཐག་གཅོད་བྱེད་དགོས་ཏེ། འོ་དྲན་ཤེས་བག་ཡོད། ལམ་སང་ཨ་ཙི་དེ་བྱས་ན་ཡོང་མི་འདུག་མི་མང་པོ་ལ་གནོད་འགྲོ་གི་འདུག་བ། ང་ལ་ད་ཕན་ནས་ཅི་ག་རེ་ཧ་ལས་ཡོད་རེད། མི་མང་པོ་ལ་གནོད་སོང་ལ་འདི་ཡག་པོ་རེད་མི་འདུག་བསམ་པའི་དྲན་ཤེས་བཞིན་འདི་རེད་ད། རྩེ་གཅིག་ཏུ་གནས་དགོས་རེད། དྲན་པ་དང་ཤེས་བཞིན་ཟེར། བག་ཡོད་ཟེར་ན་ལུས་ངག་གི་སྤྱོད་པ་ག་རེ་ཡིན་ན་ཟོར་བ་ལྷུར་ལེན་པ་ཟེར་བག་ཡོད་ལ། བག་ཡོད་ལྡན་པས་ཐར་པ་འགྲུབ། བག་ཡོད་ཀྱིས་སྡིག་པ་དག་བག་ཡོད་ཀྱིས་སངས་རྒྱས་གོ་འཕང་ཐོབ། བག་མེད་ཀྱིས་དམྱལ་བར་ལྷུང་། བག་མེད་ཀྱིས་སྡིག་པ་བསགས། བག་མེད་འཁོར་བར་འཁྱམས་ཟེར་འདི་ནི་མང་པོ་ཡོད་རེད། དཔེ་བྱས་ན། དེང་སང་བག་མེད་པ་ཡིན་ན་སེམས་འདི་ཕར་ཚུར་འཁྲུག་འགྲོ་གི་རེད། དེ་འདྲའི་ལོ་རྒྱུས་ཤིག་འདུག་བ། ཕལ་ཆེར་སྤྱོད་འཇུག་ནང་ལ་ཡོད་རེད། བག་ཡོད་འདི་བག་ཡོད་ཀྱི་ལེའུ་ཟེར་ལེའུ་4པ་ཡིན་ན་ཅིག་རེད། འོ་འདི་ནང་ལ་སྤྱོད་འཇུག་ནང་ལ་མཁན་པོ་ཀུན་དཔལ་གྱི་འགྲེལ་པ་ཅིག་ཡོད་རེད། འགྲེལ་པ་འདི་ནང་ལ་ལོ་རྒྱུས་གསུངས་ཡོད་རེད། དཔེར་ན་ཡུལ་གཅིག་མ་གི་ཤིང་གཏམ་ལ་བསྡད་མཁན་མི་གཅིག་དང་འདི་བ་སྒང་ཏོག་ལ་བསྡད་མཁན་བོ་ཇོ་ག་རི་ལ་བསྡད་མཁན་མི་གཅིག་གཉིས་ཀ་སྐད་གྲགས་ཆེན་པོ་རེད། འདིར་ཡོད་བསྡད་མཁན་དེ་མདའ་མཁས་པ་རེད། མ་གིར་ཡོད་བསྡད་མཁན་དེ་གྲིབ་རྫས་མཁས་པ་རེད། འོ་དེ་འདྲས་ཅིག་ཁོ་གཉིས་གཉིས་དེ་འདྲས་མཁས་པ་ཡིན་པ་གཉིས་ཀ་སྐད་གྲགས་ཆེན་པོ་ཡོད་དུས་གང་ན་ད་གཅིག་གཅིག་ལ་ཕྲག་དོག་ཟ་གི་རེད། སྐད་གྲགས་ཆེན་པོ་ཡོད་རུང་། འོ་ད་ང་ཁོ་ཐུག་དགོས་འདུག་ང་སྐད་གྲགས་ཆེན་པོ་ཡིན། དེ་རྒྱ་གར་གྱི་ལབ་སྟངས་དང་མ་སོང་ནས་རྒྱ་གར་དེ་ཁར་ཤིང་ནགས་ཅིག་ནང་ལ་སེང་གེ་གཉིས་བསྡད་ཐུབ་ཡ་ཡོད་མ་རེད་ཟེར་གི་འདུག་འོ་འདི་འདྲ་བོ་རེ་ཞིག་སྣང་བ་ཤར་གི་རེད་ད། འོ་ད་མ་གིར་ཡོད་དུས་ཁོ་སྐད་གྲགས་ཆེན་པོ་འདུག་ང་སྐད་གྲགས་ཆེ་གི་རེད། དེ་ལས་ཁོ་ད་ངས་མེད་པ་བཟོ་གི་འདུག་བསམ། དེ་འདྲའི་ཀུན་སློང་ལངས་ནས་ཁོ་གཉིས་ཡིན་གཏུགས་པ་རེད། དེ་ནས་གཅིག་གིས་ད་མདའ་མཁས་པ་དེ་བསམ་ལ་ད་ཁོ་ངས་བསད་གི་ཟེར། ཁོ་གྲིབ་རྫས་ག་ཚོད་མཁས་པ་ཡིན་ན་ཅི་ཧ་ལས་ཡོད་རེད། ང་མདའ་ཐག་རིང་པོ་ནས་གཞུ་གི་ཟེར། འོ་དེ་འདྲས་གཞུ་ཡ་དེ། དེ་ནི་མདའ་ག་ཚོད་གཞུས་སོང་ནས་གྲིབ་རྫས་མཁས་པ་དེ་དཔེ་མི་སྲིད་མཁས་པ། ཁོ་བག་ཡོད་དང་ལྡན་པ་རེད་དོ། གྲིབ་རྫས་མཁས་པ་དེ་ཐག་རིང་པོ་རེད། མདའ་གཞུ་མཁན་དེ་བག་མེད་ཡིན་པ་ཡིན་ནའི་ཐག་རིང་པོ་ནས་གཞུ་གི་ཡོད་པ་སོང་ཙང་ཁོ་ལ་གནོད་ཡ་གང་ཡང་མི་འདུག་བ། དེང་སང་ཁོས་མདའ་གཅིག་གཞུས། ཨར་ཇུན་གྱིས་མདའ་གཞུས་པ་ན་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་དེ་འདྲའི་མདའ་གཞུས་ཡོང་དུས་ཁོས་གྲིབ་རྫས་དེ་འདྲ་དེ་འདྲ་དེ་འདྲ་ཁྲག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 ་མདའ་ཚང་མ་ཁོའི་མདུན་ལ་མར་བཅག་བཞག་པ་དེ་འདྲ་གཟུགས་པོ་ལ་ཁྱོན་ནས་རང་ཁེལ་གྱི་ཡོད་མ་རེད། ག་རེ་བྱས་ནས་སེམས་བག་ཡོད་དང་ལྡན་པ་ཡིན་པའི་ཕྱིར་ལུས་ངག་ཡིད་གསུམ་རྩེ་གཅིག་ཏུ་གནས་ནས་སྒོམ་གྱི་ཡོད་རེད། གནོད་ཀྱི་ཡོད་མ་རེད་གཟུགས་པོ་ལ། འོ་དེ་འདྲས་ཞིག་ག་ལ་དེ་ཉི་མ་མང་པོ་དེ་འདྲས་ད་ཁོ་གཉིས་ཀྱིས་དེ་འདྲས་ཕར་ཚུར་འཛིང་རེས་བྱས་པ་རེད། གྲིབ་རྫས་མཁས་པ་དེ་ལ་མདའ་ཅིག་ཟུག་གི་ཡོད་མ་རེད། མཐའ་མ་དེ་ལ་ག་རེ་བྱས་པ་རེད། ཁོ་འདི་མདའ་མཁས་པ་དེ་གི་སྐྱེ་དམན་དེ་གི་སྐད་ཆ་བཤད་ནས་འོ་ད་ག་རེ་བྱས་སོང་ཟེར། འོ་ད་སྐྱེ་དམན་དེ་འོ་ད་དེ་བསད་ཐུབ་མི་འདུག་ཁོ་དཔེ་མ་སྲིད་དེ་འདྲས་མདའ་ག་ཚོད་གཞུས་ནས་ད་ངའི་མདའ་ཚང་མ་རྫོགས་འགྲོ་གི་འདུག་དེ་ནི་ཁྱད་ཡོད་མ་རེད། སང་ཉིན་ཁྱོད་རང་མདའ་གཞུས་ང་ཁྱུག་ཙམ་ངས་ཁྱོད་རང་རོགས་པ་བྱེད་ག་ཡོང་གི་ཟེར། སང་ཉིན་བུ་མོ་དེ་དུག་ལོག་རྫིག་པ་ཆོར་པོ་ཞེ་པོ་ཞིག་གོན་བསྡད་པ་བྱུག་ཡས་དེ་ཚོ་བྱུག་པ་རྫིག་པོ་ཞེ་པོ་བཟོས། དེ་ནི་ཁོ་མདའ་དེ་འདྲས་གཞུ་བའི་སྐབས་མཚམས་ལ་ཁོའི་མདུན་དེ་མར་ཁྱུག་ཙམ་ཕྱིན་པ་རེད། ཁོ་གནོད་སྐྱེལ་ག་ཡོང་མ་རེད་ད། ཁྱུག་ཙམ་ཕྱིན་པ་རེད། དེ་ཤུལ་ལ་སྐར་ཆ་གཅིག་ད་ཅིང་བག་ཡོད་དང་ལྡན་པའི་མི་དེ། བུ་མོ་ཞིག་སླེབས་སོང་ཙང་ཁོའི་སེམས་དེ་སྐར་ཆ་གཅིག་ཕར་ཏོག་ཙམ་ཤོར་ནས་མདའ་བཙུགས་ནས་ཤི་སོང་། བག་མེད་ཟེར་མཁན་དེ་ག་ཚོད་སྡུག་ཅག་རེད། དྲན་ཤེས་བག་ཡོད་ཟེར་འོ་ད་དེ། བག་ཡོད་ཟེར་མཁན་དེ་ཡོད་ན། ད་ག་རེ་ཟེར་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་བའི་ལས་སླ་པོ་ཡོད་གཅིག་བྱས། འོ་ད་ག་རེ་ནས་ལམ་འགྲོ་རྒྱུག་ག་ཡོད་རེད། སེམས་རྩེ་གཅིག་ཏུ་གནས་ཀྱི་རེད། ན་ཚ་ཡིན་ནའི་ཉུང་ང་ན་གི་ཡོད་རེད་བསམ་འདུག་ངའི་བསམ་པ་ལ། བག་ཡོད་ལྡན་པ་དེ་ཚོ་སེམས་རྩེ་གཅིག་ཏུ་གནས་ཀྱི་རེད་བ། འོ་དེ་ཡིན་དུས་གང་། ད་དེ་འདྲའི་བསམ་བློ་བཏང་ད། དེའི་ནང་ལ་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་དྲན་པ་དང་ཤེས་བཞིན་ཟེར། དྲན་པ་དང་ཤེས་བཞིན་གཉིས་ཨེག་ཛམ་པལ་ག་རེ་བཞག་ཡོད་རེད་སྤྱོད་འཇུག་འདིའི་ནང་ལོགས་ལ། དྲན་པ་འདི་ང་ཚོའི་གི་སེམས་འདི་གླང་ཆེན་སྨྱོན་པ་ནང་བཞིན་རེད་ཟེར་བ་ད། གླང་ཆེན་སྨྱོན་པ་ནང་བཞིན། གླང་ཆེན་སྨྱོན་པ་འདི་སེམས་འདི་བདག་པོ་མ་བརྒྱབ་ན་དྲན་པ་དང་ཤེས་བཞིན་གཉིས་ཀྱིས་བདག་པོ་རྒྱག་དགོས་རེད་ཟེར། དྲན་པ་འདི་ག་རེ་ཟེར་ན་ཐག་པ་དེ་ནང་བཞིན་རེད་ཟེར་ལ་དྲན་པ་དེ། ཐག་པ། ད་གླང་ཆེན་སྨྱོན་པ་དེ་ག་ས་ག་བར་འགྲོ་ནས་དེ་ཁོ་རྩ་མེད་ཁོ་རང་མདུན་ལ་སླེབས་ཚད་གང་པོ་ཐམས་ཅད་དེ་རྩ་མེད་བཏང་གི་རེད་བ། ད། འདི་མེད་པ་བཟོ་ཡའི་ཐབས་ཤེས་ལ་གླང་ཆེན་འདི་གིས་ད་གནོད་འདི་ག་རེ་ཟེར་གནོད་སྐྱོན་ཞེ་དྲག་མ་བཏང་ཡའི་ཐབས་ཤེས་ལ་བཏགས་དགོས། རྐང་པ་དེ་ཐག་པས་བཏགས་ནས་བཞག་གི་ཡིན་ན་དེ་ཁོ་འགྲོ་ས་ཡོད་མ་རེད་བ། འོ་འདི་དྲན་པ་འདི་དེ་རེད། སེམས་གླང་ཆེན་སྨྱོན་པ་ལྟ་བུ་འདི་དྲན་པས་བཏགས་དགོས། དྲན་པས་བཏགས་ཡོང་དུས་གང་ལ་ད་འདི་བཏགས་པ་ལ་བཏགས་མཁན་སུས་བཏགས་ཀྱི་རེད་ཐག་པ་དེ། འོ་ཤེས་བཞིན་གྱིས་བཏགས་ཀྱི་རེད་ཟེར། ཤེས་བཞིན། ཤེས་བཞིན་ཟེར་དུས་གང་ལ་སོ་སོའི་སྐྱོན་དེ་སྐད་ཅིག་སྐད་ཅིག་གིས་ལམ་སང་ལམ་སང་ཧ་གོ་ཐུབ་ཀྱི་དེ། ངས་ཁ་སང་ནས་ལོ་རྒྱུས་བཤད་པའི་སྐབས་སུ་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་འདྲ་ཞབས་བརྟན་ལ་ཕེབས་པ་རེད། ཞབས་བརྟན་ལ་ཁོ་རང་བཞུགས་ས་དེ་ཡ་གི་བྲག་ཕུག་ནང་ལ་བཞུགས་ཡོད་རེད་བ། མ་གི་ཞབས་བརྟན་ལ་དེ་འདྲའི་ཕེབས་ཡོང་དུས་གང་ལ་ད་ཞབས་བརྟན་གནང་ས་དེ་ཁོ་དེ་མཆོད་ཁང་དེ་ནང་ལོགས་ལ་བཞུགས་ཡོད་ཀྱི་རེད་བ། ཁོ་རང་གཅིག་པུ་རེད་བ། དེ་སྐྱེ་དམན་འདི་ཁང་པའི་སྦྱིན་བདག་འདི་མར་ཕེབས་ནས་སྐབས་འགའ་ལ་གསོལ་ཇ་ར་བཀྱག་ག་ཡར་ཕེབས་ཀྱི་ཡོད་རེད། དེ་འདྲའི་ཞིག་སྒང་ལ་སྐྱེ་དམན་གསོལ་ཇ་བཀྱག་ནས་མར་ཕྱིན་པ་རེད། དེ་ཁོ་ཞབས་བརྟན་གནང་གིན་གནང་གིན་དེ་འདྲའི་པར་ལྟ་གི་འདུག་ག། དེའི་ཏག་ཏག་དེའི་སྒང་ལ་ཇ་བག་ཆུང་དེ་འདྲའི་མང་པོ་བཞག་འདུག་ག། དེ་ཁོས་བསམ་པ་རེད། ཇ་བག་ཆུང་མང་པོ་ཞིག་འདུག། ངས་ཡ་གི་དྲག་པོ་ལ་ཕན་ཐོགས་ས་རེད་ཟེར། མི་སུ་ཅིག་ཡོད་མ་རེད། རྐུ་མ་རྒྱག་རུ་གོ། འོ་འདི་རེད། སེམས་དེ་ཕྱི་ལོགས་ལ་དེ་རྐུ་མ་རྒྱག་པའི་རྒྱག་པའི་ལ་ཁོས་ག་རེ་བྱས་པ་རེད། དེ་ནས་ལམ་སང་ཁོ་ཤེས་བཞིན་སེམས་འདི་རེད་དེ། སྐད་ཅིག་གཅིག་ལ་ཧ་གོ་ཐུབ་ཀྱི་ཡོད་རེད། འདི་ཡག་པོ་མེད་པ། ཧ་གོ་ནས་ལམ་སང་སེམས་འདི་བཀུག་ཐུབ་ཀྱི་ཡོད་རེད། དེ་ལ་ཤེས་བཞིན་ཟེར་ཏེ། འོ་ཤེས་བཞིན་བཏང་མཁན་ཐག་པ་བཏང་མཁན་མི་ཞིག་དགོས་རེད་བ། ཐག་པ་བཏང་མཁན་མི་མེད་ན་ཐག་པ་ཡོད་ནས་ཕན་ཐོགས་མ་རེད་བ། འོ་དེ་ཙང་དྲན་པ་དང་ཤེས་བཞིན་གཉིས་མཉམ་དུ་ཡོང་ཡ་དེ་རེད། དོན་དག་འདི་གཉིས་ཀ་ཚུར་བསྡུས་ཡོང་དུས་ག་མའིན་ཌ་ཕུལ་ནེ་སི། འོ་དེ་ཁོ་དེ་འདྲ་བྱས་ནས་རྐུ་མ་ལས་སུ་སྐད་བརྒྱབ་པ་རེད། མ་ནི་ཡ་ཁང་པའི་སྦྱིན་བདག་དེ་ཚོ་ཡོང་སྟེ་གྲི་དང་སྟ་རེ་འཁྱེར་ཡོང་རེད། རྐུ་མ་ག་པར་འདུག་ཟེར། འོ་རྐུ་མ་དེ་ལག་པ་དེ་རེད། དེ་ལག་པ་དེ་གཏུབ་ཟེར་གི་རེད། འོ་དེ་འདྲའི་སྐད་ཅིག་གཅིག་ལ་ཧ་གོ་ཐུབ་མཁན། ལམ་སང་སེམས་དེ་ཕར་བསྒྱུར་བཅོས་བཏང་ཐུབ་མཁན། སེམས་དེ་ཕར་ང་ཚོས་ན་ཞི་ཞིང་དུལ་བ་བཟོ་ཐུབ་མཁན། སེམས་བཏུལ་ཐུབ་འདུག་བ། འོ་དེ་ལ་དྲན་པ་དང་ཤེས་བཞིན་ཟེར། རྒྱུ་མཚན་དེ་ཡི་ཕྱིར་སྤྱོད་འཇུག་ནང་ལ་ལེའུ་གཅིག་བག་ཡོད་འདུག་བ། ལེའུ་གཅིག་ལ་དྲན་ཤེས་བཞིན་ཡོད་རེད། དྲན་པ་དང་ཤེས་བཞིན་གཉིས་མཉམ་དུ་ཡོད་རེད། འོ་འདུག་བྱས་ནས་དྲན་པ་དང་ཤེས་བཞིན་བག་ཡོད་དང་ལྡན་པའི་སྒོ་ནས་ཆོས་ཉན་དགོས་ཀྱི་རེད་ཟེར་ཏེ། ཧ་ཅང་ནང་དུ་བསྡུས་ཆེས་པ་དང་ཆོས་ཀྱི་ཚིག་དོན་རེ་རེ་ནས་སྦར་ཟིན་བྱེད་པ་ནི་དྲེད་མོས་བྱི་བ་བརྐོ་བ་ལྟར་རེ་རེ་ཟིན་དུས་རེ་རེ་བརྗེད་འགྲོ་བ་ལས་ཐམས་ཅད་ཤེས་པའི་དུས་མི་ཡོང་ཟེར་ཏེ། ད་སྙིང་རྗེ་པོ་ཞིག་འདུག་དེ་ན། ད་ཟེར་ཡ། ཧ་ཅང་ནང་དུ་བསྡུས་བྱས་ན། བསྡུས་བྱས་ཟེར་དུས་གང་ད་སེམས་དེ་ནང་ལོགས་ལ་དཔེ་མ་སྲིད་པའི་རྩེ་གཅིག་ཏུ་བསྟེན་ནས་ད་ཞེ་པོ་ག་ཉན་དགོས་གཏོང་མདོག་བྱེད་ག་ཧ་ཅང་ནང་དུ་བསྡུས་ཙང་སེམས་བྱིང་འགྲོ་གི་རེད། སེམས་གཏི་མུག་འགྲོ་གི་རེད། གཏི་མུག་ཆགས་འགྲོ་གི་རེད། དེ་ནི་གཉིད་ཁུག་རེད། ག་གེ་ཕན་ཐོགས་མ་རེད། འོ་དེ་འདྲའི་བྱས་ཡོད། ཧ་ཅང་ནང་དུ་བསྡུས་ཆེས་པ་དེ་ཡག་པོ་མ་རེད། སེམས་ཡང་གཉིད་ཁུག་རེད། ཡག་པོ་ཡོད་མ་རེད། འོ་ན་ག་རེ་བྱུང་། ཆོས་ཀྱི་ཚིག་དོན་རེ་རེ་ཡང་དེ་ཁ་ཤས་ག་རེ་ཡོད་རེད། ཆོས་ཀྱི་ཚིག་རེ་རེ་ནི་དཔེ་ཆ་རེ་རེ། དེ་ནི་ལྟ་ན་དེ་ནི་ཚང་མ་ཤེས་ཀྱི་རེད། ཡག་པོ་རེད་བསམ་གྱི་ཡོད་རེད། འོ་དེ་འདྲས་ད་ཚང་མ་ལྟ་ཐུབ་ན་ད་ཡག་པོ་རེད་བ། སྡེ་སྣོད་གསུམ་ཆ་ཚང་ལྟ་ཐུབ་ན་ད་ཡག་པོ་རེད། ཡིན་ནའི་ལྟ་དུས་ཡོད་མ་རེད། ང་ཚོ་ལ་དུས་ཚོད་འདང་གི་ཡོད་མ་རེད། ག་རེ་བྱས་ནས་མི་ཚང་མ་བྲེལ་ལ། ད་སྡེ་སྣོད་གསུམ་ལྟ་ཟེར་དུས་ལས་སླ་པོ་ག་པར་ཡོད་རེད། སྡེ་སྣོད་གསུམ་ལྟ་ཡ་ལ་ད་བསྐལ་པ་མང་པོ་འགོར་ཡ་བསམ་དུས་རེད། འདི་མེད་ནས་ད་མི་ཚེ་གཉིས་གསུམ་ཅིག་ད་འགོར་བ། ཆ་ཚང་ཤེས་པ་ལ་ད་ཀློག་པ་ཙམ་འགྲིག་མ་རེད་བ། འོ་དེང་སང་དེ་འདྲས་མང་པོ་དགོས་ཀྱི་འདུག་བ། ད་ག་རེ་བྱེད་ཀྱི་འདུག་ཟེར་ན་སྔས་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་རེད། བོད་ལ་ཕེབས་དུས་སྒང་ལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ལ་དེ་ནི་གདན་འདྲེན་ཞུས་པ་རེད། སུས་གདན་འདྲེན་ཞུས་པ་རེད། ཁོང་གི་གསུང་སྒྱུར་དེ། གསུང་སྒྱུར་དེ་སུ་རེད་ཟེར་ན་ལོ་ཙཱ་བ་རིན་ཆེན་བཟང་པོ། ལོ་ཙཱ་བ་རིན་ཆེན་བཟང་པོ་དེ་སཾ་སྐྲྀཏ་སྐད་མཁྱེན་གྱི་ཡོད་རེད་བ། དེང་སང་ཁོང་ཡང་བོད་པ་རེད། དེ་ནི་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་སྒྱུར་དེ་ལོ་ཙཱ་བ་རིན་ཆེན་བཟང་པོ་གིས་གནང་གི་ཡོད་རེད། དེ་ཁོང་ནང་ལོགས་ལ་ཅིག་དེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ནང་ནས་པད་དཀར་དཔེ་མཛོད་ཁང་ནང་ལ་གདན་འདྲེན་ཞུས་པ་རེད། འོ་དེ་ཙང་བསམ་ཡས་མི་འགྱུར་ལྷུན་གྲུབ་པའི་གཙུག་ལག་ཁང་པད་དཀར་དཔེ་མཛོད་ཁང་ལ་འདུག་ཟེར་ག་ཕེབས་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་འདྲའི་གཟིགས་ཡོང་དུས་གང་མདོ་མཚན་ཉིད་ཐེག་པ་འབྲས་བུ་སྔགས་ཀྱི་ཐེག་པ་དེ་གའི་པ་གཅིག་ཕ་གི་བཞག་སྟངས་དེ་སི་སི་ཊེ་མེ་ཊིག་ག་ཟེར་ན་པ་ཏག་ཏག་རིམ་པ་བཞིན་གོ་རིམ་བཞིན། འོག་མ་འོག་མ་དེ་ནི་འོག་མ་འོག་མ་ལ་བཞག་གོང་མ་གོང་མ་དེ་གའི་ད་ག་རང་འདི་ནང་བཞིན་བསྒྲིགས་ཡོད་རེད། སྔགས་ཀྱི་དེ་ཚོ་ལོ་རྒྱུས་སྔགས་ཀྱི་དཔེ་ཆ་དེ་ཚོ་ཡང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ་ཚོ་ཡང་རིམ་པ་གོ་རིམ་ཁྱོན་ནས་མ་འཁྲུགས་པ་བྱས་ནས་དཔེ་མི་སྲིད་ཡག་པོ་བཞག་ཡོད་རེད། བཞག་དུས་གང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་འདྲའི་སེམས་ནས་ཧང་སངས་སོང་བ་རེད། དེ་འདྲའི་གི་ད་དེ་སུས་བྲིས་པ་རེད་གསུངས། དཔེ་མཛོད་ཁང་གི་དཔེ་ཆ་སྒྲིག་སྟངས་དེ་སུས་བྲིས་པ་རེད་ཟེར་དུས་གང་ད་ངས་བྲིས་པ་ཡིན་ཞུས་པ་རེད། འདི་ག་རེ་ཟེར་རེད། ལོ་ཙཱ་བ་རིན་ཆེན་བཟང་པོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལམ་སང་ཐལ་མོ་སྦྱར་ནས་ཨ་ཙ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 ་དེ་འདྲའི་མཁས་པ་ཅིག་བོད་ནང་ལ་བཞུགས་བསྡད་ན་ང་དེ་ཡོང་ནས་དགོས་པ་གང་ཡང་མི་འདུག་ག་ཟེར། བོད་ལ་མཁས་པ་འདུག་ག་ཟེར། ཁྱོད་རེད་འདུག་ག་ཟེར། འོ་འདི་གསུང་གི་གསུང་གི་ལ། དེ་ནི་ད་དེ་འདྲའི་ཡག་པོ་ཞེ་པོ་བཞག་པ་དེ་ཧང་སང་ཁོང་ལ་བསྟོད་ར་ཞེ་པོ་ཅིག་བཏང་། དེའི་རྗེས་ལ། ལོ་ཙཱ་བ་རིན་ཆེན་བཟང་པོ་ལ་བཀའ་འདྲི་ཅིག་གནང་བ་རེད། ད་དེ་ནང་བཞིན་ཡག་པོ་ཅིག་བཞག་བཞག་དེ་གས་དེ་ཉམས་ལེན་གྱི་སྙིང་པོ་བྲིས་ན་ཉམས་ལེན་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་ཟེར་བཀའ་འདྲི་གནང་བ་རེད། དེ་གནང་དུས་གང་ཞོ་འདི་ག་ཟེར་འདི་ལོ་ཙཱ་བ་རིན་ཆེན་བཟང་པོས་དཔེ་ཆ་རེར་དཔེར་ན་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་དེ་གས་ད་ནི་བྱ་རྒྱུད་ཡིན་ན་བྱ་རྒྱུད་ཀྱི་དཔེ་ཆ་དེ་གས་ཀློག་དེ་དེ་གི་སྙིང་དོན་དེ་སྒོམ། དེ་འདི་འདྲ་བྱས་ནས་སྒོམ་དགོས་རེད། དཔེ་ཆ་འདི་ཡིན་ན་འདི་ཀློག་དེ་དེའི་སྙིང་དོན་དེ་སྒོམ། སྙིང་པོ་དེ་ཚུར་བསྡུས་ནས་དེ་འདྲས་སུ་སྒོམ་དགོས་རེད་ཟེར་ལབ་དུས། ལོ་ཙཱ་བ་རུལ་གསུངས་རེད། དེ་ཇོ་བོ་རྗེ་དཔལ་ལྡན་ང་བོད་དུ་ཡོང་བ་དེ་གོ་ཆོད་བཞག་ཟེར། འོ་ད་ལོ་ཙཱ་བ་རུལ་གསུངས་རེད། ཆོས་ཀྱི་སྙིང་པོ་ཚུར་བསྒྲིལ་ཐུབ་མི་འདུག་བ། འོ་དེ་འདྲས་རེ་རེ་བ་བྱས་པས་ན་ཚར་དུས་ཡོད་མ་རེད་གསུངས། ངས་ལབ་མེད་ད་ད་ག་གསུངས་བཞག་དེ་ཆོས་ཀྱི་ཚིག་དོན་རེ་རེ་ནས་སྦར་ཟིན་བྱས་པ་ནི་དྲེད་མོས་བྱི་བ་བརྐོ་བ་ལྟར། དྲེད་མོ་ཟེར་ན་སེམས་ཅན་ཅིག་རེད། དྲེད་མོ། ཙི་ཙི་ཟ་མཁན་ཅིག་རེད། དྲེད་མོ་ཟེར་ན་ཕྱི་ཕིག་ཕྱི་ཕིག་ཟེར་གྱི་འདུག་སྟེ། ད་དེ་ལབ་གི་འདུག་སྟེ་སེམས་ཅན་དེ་གང་ལྟར། ཙི་ཙི་དེ་འདྲས་ཟིན་ཞིང་ཁའི་དཀྱིལ་ལ་ཕྱིན། དེ་ནི་དྲེད་མོ་དེ་གིས་ས་བྲུ་གི་འདུག་བ། དྲེད་མོ་ཟེར་གི་རེད། ས་དེ་འདྲའི་བརྐོ་དེའི་བར་དུ་ཙི་ཙི་སླེབས་སོང་། ཙི་ཙི་ཟིན་འགྲོ་ལམ་སང་། ཙི་ཙི་ཟིན་དུས་ཀ་ན་སྙིང་རྗེ་དྲེད་མོང་ཨ་མ་དེ། ཨ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་རེད་ཟེར་ཡ་དེ་འདིར་བསྟན། ཨ་མ་དེ་ད་ངའི་ཕ་གི་སྤུ་གུ་དེ་ཁང་པ་ནང་ལ་སྤུ་གུ་ཁ་ཤས་ཅིག་ཡོད་ས་རེད། དྲེད་མོང་གི་སྤུ་གུ། དེ་ཡིན་ཙང་ད་སྤུ་གུ་དེ་ལ་སྤྲད་ཡ་ཡིན་བསམ་ནས་ལམ་སང་བསྡད་བཞག་པ་རེད། ཙི་ཙི་ཟིན་ནས་བསྡད་བཞག་པ་རེད། ཡང་ས་བརྐོ་རེད། ས་གཅིག་བརྐོ་དུས་ཡང་བསྐྱར་ཙི་ཙི་ཞིག་རག་པ་རེད། སྙིང་རྗེ། ཡང་བསྐྱར་བསམ་བློ་བཏང་ཡང་ཙི་ཙི་ཞིག་རག་སོང་། སྤུ་གུ་མང་པོ་ཅིག་ཡོད། དེ་ཡིན་ཙང་ཙི་ཙི་ཟ་ཡ་མང་པོ་དགོས་རེད། ཡང་དེ་ཡར་བཀྱག་བསྡད་བཞག་རེད། དེ་ཡར་བཀྱག་སོང་ད་ཅིང་ཙི་ཙི་དེ་བྲོས་འགྲོ་གི་རེད། དེ་ད་ག་བ་དེ་གི་རེད། ཡིན་ནའི་དེ་ནས་བསམ་བློ་བཏང་གི་ཡོད་མ་རེད། ཡང་བསྐྱར་ས་གཅིག་བྲུས་ཡོང་དུས་ཀ་ད་ཅིང་ད་ག་རང་ཚུར་སླེབས་ཡིན་གྱི་འདུག་བ་ཅིང་ཡང་དེ་ཟིན་སོང་། ཡང་བསྐྱར་ཡར་ལག་པ་ཡར་བཀྱག་བསྡད་ལ་ཅིག་བཞག་ད་ཁོས་བསམ་གི་ཡོད་རེད། དྲེད་མོང་གསུམ་བཞི་ལྔ་དྲུག་10་ཙམ་ཟིན་པ་ཡིན་བསམ་གི་རེད། ཟིན་མེད་གཅིག་མ་གཏོགས་ཟིན་ཡོད་མ་རེད། ད་ཕ་གི་གཅིག་འགྲོ་དུས་གང་ད་ག་འགྲོ་གཅིག་མ་གཏོགས་ཡོད་མ་རེད། དྲེད་མོང་གིས་བྱི་བ་ཟིན་པ་ནང་བཞིན་བྱེད་རྒྱུ་ཡོད་མ་རེད། དེ་འདྲའི་ཟིན་དུས་ཡོད་མ་རེད། ཟིན་ཐུབ་ཀྱི་མ་རེད། ད་ཡང་ད་ལྟ་དགོས་རེད། ད་ཡང་ངས་འདི་ལབ་མེད། ད་ཨོ་ད་དེ་རིང་མཁན་པོ་གིས་དཔེ་ཆ་དེ་འདྲ་མང་པོ་མ་ལྟ་ཟེར་གི་འདུག་གཅིག་ལྟ་ན་འགྲིག་གི་རེད་ཟེར་གི་འདུག་ད་ང་ཚོ་གཅིག་ལྟ་ན་འགྲིག་གི་འདི་ཟེར་གི་མེད་ད། ཡང་སྙིང་དོན་སྒྲིལ་ཐུབ་པ་དགོས་ཀྱི་རེད་མ་གཏོགས། དེ་དཔེ་ཆ་གཅིག་ལྟ་གི་ཡིན་ན་སྙིང་དོན་སྒྲིལ་ཐུབ་ན་དཔེ་ཆ་གཅིག་ནང་ལ་ཆ་ཚང་ཡོད་རེད། སྤྱོད་འཇུག་སོགས་འདྲ། ད་གཞན་དག་མཁས་དགོས་མི་འདུག་ད་ལྟ་ང་ཚོ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་དེའི་ནང་ལ་མ་འདུས་པ་མེད་ངས་ལབ་གི་ཡོད་པ། ཁྱེད་རང་ག་པར་འགྲོ་གི་ནས་འཛམ་གླིང་ག་པར་འགྲོ་གི་ནས་ཁྱེད་རང་རྒྱུ་ཕྱུག་པོ་རེད། ག་རེ་བྱས་ནས་ཁྱེད་རང་བེག་དེ་ནང་ལ་དེ་ཀུན་བཟང་བླ་མའི་ཞལ་ལུང་ཁྱེར་ཡོད་རེད། དེ་ཁྱེད་རང་རྒྱུ་ཕྱུག་ཤོས་རེད། དེ་འདྲ་ཞིག་ཁྱེར་ག་པར་འགྲོ་གི་ནས་དེ་གཅིག་པོ་ཁྱེར་ནས་འགྲིག་འདུག་བསམ་གྱིས་མི་ཁྱབ། དེའི་ནང་ལ་ཆ་ཚང་འདུས་ཡོད་རེད། འོ་དེ་འདྲའི་བཟོ་འདྲ་ཞིག་རེད། སྙིང་དོན་སྒྲིལ་ཐུབ་ན་དཔེ་ཆ་གཅིག་གིས་སྒྲིལ་འགྲོ་གི་འདུག་སྒྲིལ་མ་ཐུབ་ན་དཔེ་ཆ་ཡོངས་རྫོགས་ཀློག་ནས་ཚར་དུས་ཡོད་མ་རེད། ཆོས་ཀྱི་ཚིག་དོན་རེ་རེ་ནས་སྦར་ཟིན་བྱས་པ་ནི་དྲེད་མོས་བྱི་བ་བརྐོ་བ་ལྟར་རེ་རེ་ཟིན་དུས་རེ་རེ་བརྗེད་འགྲོ་ཟེར་ཏེ། རེ་རེ་ཟིན་འགྲོ་དུས་རེ་རེ་བརྗེད་འགྲོ་གི་རེད་གསུངས་ཏེ། དེ་ཙང་རེ་རེ་ཟིན་དུས་ཁོ་གི་དེ་ལ་བྱི་བ་དེ་གི་དྲེད་མོང་དེ་གི་ཙི་ཙི་བསྡད་བཞག་དུས་གཅིག་ཟིན་ཚར་གཞན་དག་ཟིན་ཡང་བསྡད་བཞག་གི་འགྲོ། གཞན་དག་ཅིག་བྲོས་འགྲོ་གི་འདུག་དེ་གཅིག་བློ་ལ་སེམས་ཁར་དཔེ་ཆ་ཅིག་བལྟ་བར་ཡང་དཔེ་ཆ་གཞན་དག་ཅིག་བལྟ། སྙིང་དོན་དེ་སྒྲིལ་མ་ཐུབ་ན་སྔས་མ་དེ་བརྗེད་འགྲོ་གི་རེད། ཡང་གསར་པ་ཅིག་སླེབས་ནས་ཞེ་པོ་ག་བལྟ་བ་ཡིན་བསམ་གི་རེད་དེ། ཐ་མ་དེ་དཔེ་ཆ་10་བལྟ་བ་ཡིན་ཟེར་ལབ་ནས་ལྟ་ཡ་དེ་དཔེ་ཆ་གཅིག་མ་གཏོགས་ཤེས་ཀྱི་ཡོད་མ་རེད། ཡང་བསྐྱར་མཇུག་མཇུག་ཐ་མ་ག་རེ་བལྟ་ཡིན་པ་དེ་གཅིག་པོ་ཞིག་མ་རེད། དེ་སྔོན་མ་དེ་གི་ཆ་ཚང་བརྗེད་ཚར་བ་རེད། འོ་དེ་འདྲས་ཡོང་གི་རེད། ཆོས་བྱེད་སྟངས་མ་ཤེས་ན་དེ་ཡོང་རེད། དེ་འདྲས་ཀྱི་དཀའ་ངལ་ཡོང་གི་རེད་གསུངས་ཏེ། རེ་རེ་ཟིན་དུས་རེ་རེ་བརྗེད་འགྲོ་བ་ལས་ཐམས་ཅད་ཤེས་པའི་དུས་མི་ཡོང་ཟེར་ཏེ། ད་དེ་འདྲས་ཡོང་གི་རེད། དྲེད་མོང་གིས་བྱི་བ་ཟིན་པ་ནང་བཞིན་བྱེད་རྒྱུ་ཡོད་མ་རེད། ས་བརྐོ་བ་ནང་བཞིན་བྱེད་རྒྱུ་ཡོད་མ་རེད། ཧ་ཅང་འདུས་ཆེ་ན་གཉིད་རྨུགས་ལ་སོང་བའི་སྐྱོན་ཀྱང་འདུག་པ་ཡིན། ཧ་ཅང་ནང་དུ་ཁ་སེམས་ཁ་ནང་དུ་ཚུར་གཏད། སེམས་དེ་ཧ་ཅང་འདུས་དྲགས་ནས་གཟབ་གཟབ་ཆེ་དྲགས་ན་དེ་དུས་ཚོད་ཚོད་ནས་གཉིད་ཁུག་འགྲོ་གི་རེད། དེ་ཡང་ཡག་པོ་མ་རེད་དེ། དཔེ་དྲན་པ་དང་དེ་ཚོ་དཔེ་བརྟན་པོ་བྱས་ནས་སྙོམས་པོ་བྱེད་དགོས་ཀྱི་རེད། ཧ་ཅང་འདུས་དྲགས་ན་ཡག་པོ་མ་རེད། ཧ་ཅང་ཕྱི་ལོགས་ལ་རྒོད་དྲགས་ན་ཡག་པོ་མ་རེད། འོ་སེམས་དེ་ཕེ་རེཤ་བཞག་དགོས་རེད། དཔེ་མི་སྲིད་པ་གྲུང་པོ་བྱས་ནས། ཧ་ཅང་འདུས་བྱས་ན་གཉིད་དང་རྨུགས་ལ་སོང་བའི་སྐྱོན་ཀྱང་འདུག་པ་ཡིན་པས་གྲིམ་ལྷོད་རན་པར་བྱ་སྟེ། སྔོན་གྲོ་བཞིན་སྐྱེས་ལ་ཀུན་དགའ་བོས་སྒོམ་བསླབས་པས། འོ་འདི་ངས་ཁ་སང་སྒྲུང་བཤད་པས་བསམ་སོང་། ཀུན་དགའ་བོ་གིས་གྲོ་བཞིན་སྐྱེས་ལ་སྒྲུང་དེ་ག་རེ་ཟེར་དགོས་རེད། སྒོམ་བསླབས་པ་རེད་གསུངས། གྲོ་བཞིན་སྐྱེས་ཟེར་ནས་གོ་ཏ་མི་ཡིན་ན་ཞིག་ཟེར། འདིའི་མིང་ལ་གོ་ཏ་མི་ཡིན་པ་ཡོད། གང་ལྟར་ཡང་། འོ་འདི་ལ་ཁོང་གིས་འདི་ལབ་པ་རེད། ག་རེ་ཟེར་སྒོམ། ཁོང་གིས་རེས་འགའ་ནི་གྲིམ་ཆེ་རེས་འགའ་ནི་ལྷོད་ཆེ་བས་སྒོམ་ཡང་དག་པ་སྐྱེར་མ་བཅུག་སྒོམ་ཡང་དག་པ་སྐྱེར་མ་བཏུབ་ཟེར་བ་དེ་རེད་ད། ད་ཁོང་གིས་དེ་གྲོ་བཞིན་སྐྱེས་ཀྱིས་དེ་ནི་ཀུན་དགའ་བོས་བསླབ་ད་བསླབ་པ་རེད་དེ། ཨ་ནི་སྒོམ་རྒྱབ་དུས་ཧ་ཅང་སྐབས་འགའ་ལ་གྲིམ་ཆེ་ཡོད་རེད། ཧ་ཅང་གཟབ་གཟབ་ཆེ་དྲགས་ནས་དེ་ནི་གཉིད་ཁུག་འགྲོ་གི་རེད། ཡང་སྐབས་འགའ་ལ་སེམས་ཕྱི་ལོགས་ལ་གཡེང་འགྲོ་གི་རེད། ལྷོད་ཆེ་གི་ཡོད་རེད། ལྷོད་ལྷོད་བྱས་ན་འགྲིག་གི་མ་རེད་དེ། ལེ་ཛི་བྱས་སོང་ན་འདི་བྱས་ནས་སེམས་ཕྱི་ལོགས་ལ་གཡེང་ནས་གང་ཡང་ཤེས་ཀྱི་མ་རེད། སྒོམ་གང་ཡང་མི་ཤེས་པ་ཆགས་རེད། བཅོམ་ལྡན་འདས་ལ་ཞུས་པས་ཚེ་དང་ལྡན་པ་ཁྱོད་ཁྱིམ་ན་གནས་པའི་ཚེ་པི་ཝང་སྦྲེང་བ་ལ་མཁས་སམ་གསུངས། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་ཁྲིད་སོང་བར་ད་ཁོ་སྒོམ་ག་ཚོད་ལབ་ནས་ཤེས་ཀྱི་ཡོད་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་ལ་སྐད་ཆ་དྲིས་པ་རེད། ཁྱོད་རང་སྔས་མ་གྲྭ་པ་མ་བྱས་སྔོན་ལ་ཁང་པ་ལ་བསྡད་དུས་གང་ཁྱོད་རང་པི་ཝང་མཁས་པ་ཡོད་རེད་ཟེར་གྱི་འདུག་པི་ཝང་ཤེས་ཀྱི་ཡོད་པས་ཟེར། མཁས་པ་ཡིན་པས་ཟེར། ཨ་ང་པི་ཝང་མཁས་པ་ཡིན་ཞུས་པ་རེད་ཁོས། སྔས་མ་ཁང་པ་ལ་བསྡད་དུས་པི་ཝང་བཏང་མཁན་ཅིག་རེད་འདུག་བ། དེ་སངས་རྒྱས་མཁྱེན་གྱི་རེད་བ། ཁང་པ་ལ་བསྡད་དུས་གང་ལ་ཁྱོད་རང་པི་ཝང་བཏང་ཤེས་ཀྱི་ཡོད་པས། ཡག་པོ་ཤེས་ཀྱི་ཡོད་པས་ཟེར་དུས་མཁས་སམ་ཞུས་པས་དེ་ཤིན་ཏུ་མཁས་ཞུས། ཨ་ད་ང་པི་ཝང་བཏང་དཔེ་མི་སྲིད་མཁས་པ་ཡོད་ཟེར་ལབ་ཁོས། ཁྱོད་ཀྱི་པི་ཝང་གི་སྒྲ་དེ་རྒྱུད་ཧ་ཅང་གྲིམ་པ་ལས་བྱུང་ངམ། ཧ་ཅང་ལྷོད་པ་ལས་བྱུང་གསུངས། འོ་ད་པི་ཝང་བཏང་གི་རྒྱུད་མང་རྒྱུད་ཟེར་དུས་ཐག་པ་དེར་ད། སི་ཊི་རིང་འདིར། དེ་ཧ་ཅང་ཡ་གི་དམ་དྲགས་ནས་སྐད་ཡག་པོ་ཡོང་གི་འདུག་ཧ་ཅང་ལྷོད་ལྷོད་ལྷུག་ལྷུག་བྱས་ནས་བཞག་སོང་ན་སྐད་ཡག་པོ་ཡོང་གི་འདུག་ག་འདྲས་རེད་སྐད་ཆ་དྲིས་ན། དེ་གཉིས་ཀ་མ་ལགས་ཏེ་གྲིམ་ལྷོད་རན་པ་ལས་བྱུང་བར་ཞུས་ཏེ། ཧ་ཅང་ལྷོད་ནའི་འགྲིག་མི་འདུག་ཧ་ཅང་གྲིམ་ཆེ་ནའི་འགྲིག་མི་འདུག་དེ་གཉིས་ཀ་ལས་ཡོང་གི་མ་རེད། ཁོ་གཉིས་གྲིམ་ལྷོད་མཉམ་པ་རེད། དྲིན་ལན་མཉམ་པོ་བྱས་ནས་ཡི་གེ་གདམས་པ་ཡིན་ན་དེ་ནི་སྐད་སྙན་པོ་ཡོང་གི་རེད་ལབ་རེད་ཁོས། ཡ་སངས་རྒྱས་ལ་འདི་ཞུས་པ་རེད། འོ་ན་ཁྱོད་ཀྱི་སེམས་ཀྱང་དེ་དང་འདྲ་བར་གསུངས་པས་འབྲས་བུ་ཐོབ་པ་དང་། འོ་དེ་ཁྱེད་རང་གི་སེམས་ཀྱི་འདི་རེད། ཧ་ཅང་གྲིམ་ཆེ་ན་ཡག་པོ་མ་རེད། ཧ་ཅང་ལྷོད་ཆེ་ན་ཡག་པོ་མ་རེད། གྲིམ་ལྷོད་མཉམ་པ་ཅིག་དགོས་ཀྱི་རེད་གསུངས་ནས་འདི་གསུངས་དུས་སྒང་ལ་འོ་འདི་བྱེད་དགོས་རེད་ཟེར། དེ་ཁོས་འདི་ཧ་གོ། དེ་སྒོམ་རྒྱག་དུས་སྒང་ཁོ་གྲུབ་པ་ཐོབ་སོང་། ཁོ་དགྲ་བཅོམ་པའི་གོ་འཕང་ཐོབ་སོང་། གྲུབ་པ་ཐོབ་སོང་སྟེ། གསུངས་པས་འབྲས་བུ་ཐོབ་པ་དང་ཟེར། ད་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་གོ། མ་ལབ་སྒྲོན་གྱིས་ཀྱང་། མ་གཅིག་ལབ་སྒྲོན་གྱིས་ག་རེ་གསུངས། གྲིམ་གྱིས་གྲིམ་ལ་ལྷོད་ཀྱིས་ལྷོད། དེ་ན་ལྟ་བའི་གནད་ཅིག་ཡོད། སྒོམ་རྒྱབ་དུས་སྒང་ལ་ཧ་ཅང་གྲིམ་ཆེ་ན་ཡག་པོ་ཡོད་མ་རེད། གྲིམ་གྱིས་གྲིམ་ལ་ལྷོད་ཀྱིས་ལྷོད་ཟེར། གཅིག་གྲིམ་པོ་ཡང་ཡོད་དེ་གི། ལྷོད་པོ་ཡང་ཡོད་དེ་གི། གཉིས་ཀ་ཡོད་དེ། གྲིམ་གྱིས་གྲིམ་ལ་ལྷོད་ཀྱིས་ལྷོད་ཟེར་དུས་སྒང་ཧ་ཅང་ད་དཔེར་ན་སྒོམ་རྒྱབ་དུས་སྒང་ངས་ཁ་སང་ཐེངས་གཅིག་ཞུས་པའི་བསམ་སོང་། སྒོམ་རྒྱབ་དུས་སྒང་ལ་དུས་ཚོད་རྒྱུན་རིང་དྲགས་ནས་ཡག་པོ་ཡོད་མ་རེད། སྐབས་འགར་དུས་ཚོད་དེ་སེ་ཤན་དེ་ཉུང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 ་བྱས་ན་ཡག་པོ་རེད། མདོར་བསྡུས་མདོར་བསྡུས་མདོར་བསྡུས་བྱས། ཡང་དེ་ཟིན་པ་ཕྱི་ལོགས་ལ་ཕར་སོང་། སེམས་ཀྱི་དེ་ཁ་སོར་སེམས་དེ་གུ་ཡངས་པོ་བཟོས། ཡང་ཡར་ཡོང་། དེ་འདྲས་བྱས་ནས་ཁོ་དེ་བསྡད་པ་དེ་བརྟན་པོ་ཡོང་དགོས་ཏེ། གྲིམ་གྱིས་གྲིམ་ལ་ལྷོད་ཀྱིས་ལྷོད་ཟེར་དེ་འདྲས་བྱས་པས་ན་དེ་ན་ལྟ་བའི་གནད་ཅིག་ཡོད། ལྟ་བ་ཡང་དག་པ་ཐོབ་ཡས་ཀྱི་གནད་འགག་ཆེན་པོ་ཅིག་ཨོ་དེ་ལ་ཡོད་རེད་གསུངས་ཏེ། གསུངས་པ་ལྟར་སེམས་ཧ་ཅང་གྲིམ་སྟེ་ནང་དུ་མི་སྡུད་པར་གྲིམ་ལྷོད་རན་པར་བྱས་ཏེ་དབང་པོ་བག་ཡངས་སུ་བཞག་སྟེ། དབང་པོ་ཟེར་དུས་ཀ་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། དེའི་ནང་ནས་ཀྱང་ཡིད་ཀྱི་དབང་པོ་དེ། འོ་དེ་ག་རེ་བྱེད་དགོས་རེད། གཟབ་གཟབ་བྱས་ནས་བཞག་དགོས་རེད། བག་ཡངས་སུ་བཞག་ཟེར་ན་ལྷོད་པོ་བྱས་ནས་བཞག་པས། ཧ་ཅང་གྲིམ་ཆེ་ན་ཡག་པོ་ཡོད་མ་རེད། ཧ་ཅང་རྒོད་ཆེ་ན་ཡག་པོ་ཡོད་མ་རེད། ཆོས་ཐུན་རིང་དྲགས་པས་བཀྲེས་པ་དང་སྐོམ་པས་ཉེན་པའམ། སྐབས་སྐབས་ལ་ཆོས་ཐུན་རིང་པོ་གཅིག་པ་ཆོས་དཔེ་ཆ་ཁྲིད་དུས་སྒང་ལ་ད་གར་བོད་གངས་ཅན་ལྗོངས་ལ་ནི་ཆོས་ཐུན་ཧ་ཅང་རིང་པོ་རེད་བ། ཆུ་ཚོད་གཉིས་གསུམ་གཅིག་ཁྲིད་བཞག་དུས་སྒང་ལ་ཆུ་ཚོད་གཉིས་གསུམ་བཞི་ད་གང་། ང་ཚོ་ད་དེ་འདྲ་ཆུ་ཚོད་གཅིག་དང་ཕྱེད་ཀ་ཟིན་ནས་ཧ་ཅང་རིང་དྲགས་པ་ད་དེ་རིང་སང་། ངོ་མ་བོད་གངས་ཅན་ལྗོངས་ལ་དེ་རྒྱ་གར་འཕགས་པའི་ཡུལ་ལ་དེ་འདྲ་དཔེ་ཆ་ཁྲིད་ཡོང་དུས་སྒང་ཆུ་དཔེ་ཁོ་རང་ཉིན་གང་དེ་འདྲ་ཁྲིད་གནང་དགོས་ཟེར་བ། ཏིག་ཏིག་ཟེར་ར་བྲེག་ར་མ་གཏོགས་ཡོད་ཀྱི་མ་རེད། འོ་ད་དེ་འདྲས་གང་ལྟར་འདི་ལ་ཕ་ག་ཟུག་རེད། སེམས་སྐྱོ་ཡས་ཡོད་མ་རེད་གསུང་ཡས་རེད། དོན་དག་འདིར་བསྟན། ཆོས་ཐུན་རིང་དྲགས་པས་བཀྲེས་པ་དང་། ཆོས་ཐུན་ཧ་ཅང་རིང་དྲགས་དུས་སྒང་དེ་གྲོད་ཁོག་ལྟོགས་པ་དང་ཁ་སྐོམ་པ་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་འཕྲད་སྲིད་ཀྱི་རེད་ད་གསུངས་པ་རེད། རླུང་དང་ཉི་ཆར་སོགས་ཀྱིས་གདུང་བ་ལྟ་བུའི་སེམས་སྐྱོ་སྟེ་ཆོས་ཉན་མི་མོས་པ་སྤངས་ཏེ་ཟེར་ཏེ། འདི་གསུངས་ཡོད་ད་མཇུག་དེ་ལ་སྤངས་ཏེ་ཟེར། ད་ཅིང་འདི་ག་རེ་ཟེར་རེད། ཆོས་ཐུན་རིང་དྲགས་ན་ཡག་པོ་མ་རེད་ཟེར་གྱི་ཡོད་མ་རེད་ད། ཆོས་ཐུན་རིང་དྲགས་པ་ཡིན་ན་ཡང་དེ་ལ་ཕར་མི་མོས་པ་སྤངས་གསུངས་འདུག་ད་ཨ་ཙི་དེ་འདྲའི་ཡག་པོ་མི་འདུག་བསམ་རྒྱུ་ཡོད་མ་རེད་དེ། འོ་སྣང་དག་མེད་དེ་ངས་དཀའ་བ་ཁྱད་དུ་བསད་ཀྱི་ཡིན། དཀའ་ངལ་དེ་འདྲའི་གདོང་ལེན་བྱེད་དགོས་ད་དགོས། རྒྱུ་མཚན་ཅི་རེད། ང་དོན་ཆེན་པོ་སྒྲུབ་ཡས་བསམ་བཏང་གི་ཡོད་ར། སངས་རྒྱས་གོ་འཕང་ཐོབ་ཡས། སངས་རྒྱས་གོ་འཕང་ཐོབ་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་པ་རླབས་ཆེན་པོ་སྒྲུབ་ཐུབ་ཀྱི་རེད། དེ་དོན་དེ་རྒྱ་ཆེན་པོ་རེད་འདུག་བ། འོ་དེང་སང་ད་ལྟ་ང་གནས་སྐབས་ཀྱི་ཚ་གྲང་གི་སྡུག་བསྔལ་སླེབས་པ་ཡིན་ན། གྲོད་ཁོག་བཀྲེས་སྐོམ་གྱི་སྡུག་བསྔལ་སླེབས་པ་ཡིན་ན། དེ་ད་གལ་མ་རེད་བ། ཆུང་ཆུང་ཅིག་རེད་བ། དུས་ཚོད་ཐུང་ཐུང་ཅིག་རེད་བ་བསམ་བྱས་དེ་ལ་ཕར་སྐྱོ་བ་བྱེད་རྒྱུ་ཡོད་མ་རེད་གསུངས་ཏེ། རླུང་དང་ཉི་ཆར་རླུང་འཚུབ་ཆེན་པོ་དེ་འདྲས། ཉི་མ་ཚ་པོ་ཡོད་དེ་འདྲས། ཆར་པ་དེ་འདྲས་རྒྱག་གི་འདུག་ན་སོགས་ཀྱིས་གདུང་བ་ལྟ་བུ་སེམས་སྐྱོ་སྟེ། འོ་དེ་འདྲའི་དཀའ་ངལ་མང་པོ་འཕྲད་དུས་སྒང་ལ་དེ་སེམས་སྐྱོ། འོ་སེམས་སྐྱོ་ནས་ཆོས་ཉན་ན་ཡག་པོ་མ་རེད་གསུངས། དེ་འདྲའི་སེམས་སྐྱོ་རྒྱུ་ཡོད་མ་རེད་གསུངས། གང་ཡིན་ཟེར་ན་ཁྱེད་རང་གིས་འདི་ཆོས་ཉན་འདིར་དོན་ཆེན་པོ་ཡོད་རེད་ད། མ་འོངས་པ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་རྒྱུ་ཅིག་ཡོད་ད། དེང་སང་དོན་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པ་སོང་ཙང་ད་ལྟ་གནས་སྐབས་ཀྱི་དཀའ་ངལ་དེ་ཚོ་ལ་གདོང་ལེན་བྱེད་གསུངས་པ་རེད། ཆོས་ཉན་མི་མོས་པ་སྤངས། འོ་ད་ང་ཉན་གྱི་མེད། དེ་འདྲའི་དུས་རིང་དྲགས་འདུག་དཀའ་ངལ་ཞེ་པོ་འདུག་ཉི་མ་ཚ་པོ་འདུག་དཀའ་ངལ་ད་ཡོད་ད་ཡོད་རེད། དེ་ཡིན་ནའི་ཁྱད་དུ་བསད་དགོས་རེད་གསུངས། ད་རེས་དལ་འབྱོར་གྱི་མི་ལུས་ཐོབ་པ། མི་ལུས་ཐོབ། མཚན་ལྡན་གྱི་བླ་མ་དང་བཅས་ཟབ་མོའི་གདམས་ངག་ཉན་དུ་ཡོད་པ་འདི་རེ་དགའ་ཟེར་བ་ད་འདི་བསམ་བློ་བཏང་དགོས་རེད། དཀའ་ངལ་མེད། དཀའ་ངལ་ག་ཚོད་འཕྲད་ནས་ཁྱད་མི་འདུག་ད་རེས་ད་ང་མི་ལུས་རིན་པོ་ཆེ་ཞིག་ཐོབ་པ་རེད། སྐྱེ་བ་སྔོན་མ་ངས་ཀྱི་ལས་བཟང་པོ་ཞིག་བསགས་ཡིན་རྒྱུ་རེད། སྟེས་དབང་གིས་ནི་མི་ལུས་རིན་པོ་ཆེ་ཐོབ་ཡ་ཡོད་མ་རེད། སྟེས་དབང་ཟེར་ན་by chance མི་ལུས་རིན་པོ་ཆེ་ཐོབ་ཡ་ཡོད་མ་རེད། ཏན་ཏན་སོ་སོས་ཀྱི་སྔས་མ་མི་ལུས་ཐོབ་ཡ་གི་དགེ་བའི་ལས་ཡག་པོ་ཞིག་བསྒྲུབས་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་ད་རེས་མི་ལུས་རིན་པོ་ཆེ་ཐོབ། འོ་མཚན་ལྡན་གྱི་བླ་མ་དམ་པ་ཡང་མཇལ། འོ་ད་བླ་མ་དེ་ཁ་ཤས་མི་ལུས་ཐོབ་པ་ཡིན་ནའི་མཚན་ལྡན་གྱི་བླ་མ་དམ་པ་མཇལ་གྱི་མི་འདུག་བ། ང་ཚོས་དེ་གང་དུ་སྐྱེ་བའི་སྐྱེ་བ་ཐམས་ཅད་དུ། མཐོ་རིས་ཡོན་ཏན་བདུན་ལྡན་ཐོབ་པར་ཤོག་སྐྱེས་མ་ཐག་ཏུ་ཆོས་དང་འཕྲད་གྱུར། ཚུལ་བཞིན་སྒྲུབ་པར་རང་དབང་ཤོག་དེ་ཡང་བླ་མ་དམ་པ་མཉེས་བྱས་ཏེ། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག་ཟེར་གྱི་འདུག་སྟེ། ཉིན་མཚན་མེད་པར་ཆོས་ལ་སྤྱོད་ཟེར། འོ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཚན་ལྡན་གྱི་བླ་མ་དམ་པ་ཡང་མཇལ། ཟབ་མོའི་གདམས་ངག་ཡང་ཉན་དུ་ཡོད་ཟེར་ཏེ། ཟབ་མོའི་གདམས་ངག་ཉན་ཡས་ཀྱི་གོ་སྐབས་ཡང་ང་ལ་ཡོད། ཉན་ཐུབ་ཡས་ཀྱི་ང་ལ་སྤོབས་པ་ཡང་ཡོད། ངའི་ཨམ་ཅོག་ཡང་ཐང་པོ་ཡོད། གཟུགས་པོ་ཡང་ཐང་པོ་ཡོད། ཨ་ཙི། དེ་ཚོ་བེད་སྤྱོད་ཡག་པོ་བཏང་རོགས། ཟབ་མོའི་གདམས་ངག་ཉན་དུ་ཡོད་པ་འདི་རེ་དགའ། ད་དེ་འདྲའི་དགའ་པོ་ཅིག་དེ་ལས་སྐྱིད་པ་ག་རེ་ཡོད་རེད་བསམ། བསྐལ་པ་གྲངས་མེད་པའི་བར་དུ་ཚོགས་བསགས་པའི་འབྲས་བུ་ད་རེས་ཟབ་མོའི་དམ་ཆོས་ཉན་པ་འདི། ཚེ་གང་དུས་བརྒྱ་ཡི་ཟ་མ་ལན་གཅིག་ཡིན། ཨ་ཙི། བསྐལ་པ་གྲངས་མེད་མང་པོ་ཅིག་ངེད་ཀྱི་བསོད་ནམས་ཀྱི་ཚོགས་བསགས་ཡོད་ཀྱི་རེད། རྒྱུ་མཚན་དེ་ཡི་ཕྱིར་ད་རེས་ང་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་ཆོས་ཟབ་མོ་དེ་འདྲས་ཅིག་ཉན་རྒྱུ་རག་སོང་། བསྐལ་པ་གྲངས་མེད་མང་པོ་བསོད་ནམས་ཀྱི་ཚོགས་བསགས་པའི་འབྲས་བུ་དེ་ད་རེས་སྨིན་སོང་བསམ་དགོས་རེད། ད་དེ་ཞིག་ད། ང་ཚོས་འདིར་བསམ་གྱི་ཡོད་མ་རེད། ད་ཆོས་ཤེས་མཁན་ད་མང་པོ་ཡོད་རེད། ཉན་མཁན་མང་པོ་དེ་གང་ཧ་ལས་ཡོད་ཟེར་བ་དེ་འདྲའི་བསམ་རྒྱུ་ཡོད་མ་རེད། སོ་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 དེ་ཟེར་འགྲོ་གི་རེད། འོ་དེ་ཡིན་ཙང་དེ་འདྲའི་བསམ། བསྐལ་པ་གྲངས་མེད་མང་པོའི་བར་དུ་ཚོགས་བསགས་པའི་འབྲས་བུ་ད་རེས་ཟབ་མོའི་དམ་ཆོས་ཉན་པ་འདི། ཚེ་གང་དུས་བརྒྱ་ཡི་ཟ་མ་ལན་གཅིག་ཟེར། དུས་ཚོད་100་དེ་འདྲའི་གོ་སྐབས་བཟང་པོ་ཐོབ་རྒྱུ་ཡོད་དེ་འགན། ཚེ་གང་དུ་ཚེ་གོང་ལོ་100་ཐམ་པ་དེ་གའི་ཅིག་ན་ལོ་100་ཚེ་གཅིག་པུ་ར། དེ་འདྲའི་ཞིག་སྐབས་ལ་ཟ་མ་ལན་གཅིག་ཟ་བ་དེ་གའི་ཚེ་ལན་གྲངས་100་ཐམ་པ་ཟ་བའི་གོ་ཆོད་པ། ཚེ་ལོ་100་ཐམ་པ་དེ་གའི་ན་ལོ་100་འདས་པའི་གི་ཁ་ལག་དུས་གཅིག་ཟ་བ་འདིའི་གོ་ཆོད་པ་ལྟ་བུ། འོ་དེ་འདྲས་རེད་འདུག་ཨ། ད་མི་ལུས་བཟང་པོ་དེ་འདྲས་ཞིག་ཐོབ་སོང་། ད་རེས་དུས་ཚོད་བཟང་པོ་དེ་དངོས་གནས་ད་དེ་འདྲས་ཐོབ་ཡ་དཀའ་ལས་ཁག་པོ་རེད་འདུག་ད་རེས་ངས་གཟབ་གཟབ་བྱེད་དགོས་འདུག་བསམ་བྱས་ཆོས་ཉན་པ་ཡིན་ན་ག་ཚོད་ཕན་ཐོགས་དགོས་རེད་ད་བསམ་སྟངས་དང་། འོ་དུས་བརྒྱ་ཡི་ཟ་མ་ལན་གཅིག་ཡིན་པས་ཆོས་འདིའི་ཆེད་དུ་དཀའ་ཚེགས་ཚ་གྲང་ཅི་བྱུང་ཅི་བྱུང་ཡང་བཟོད་པར་བྱ་དགོས་སྙམ་དུ། དགའ་བཞིན་སྤྲོ་བཞིན་དུ་ཉན་དགོས་པ་ཡིན་ཟེར་བ་དེར་ད། ད་ད་རེས་ང་གོ་སྐབས་བཟང་པོ་དེ་འདྲས་ཅིག་རག་སོང་། ཆོས་ཟབ་མོ་དེ་འདྲས་ཅིག་ཐོབ་ཀྱི་འདུག་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་ཁྲིད་འདི་འདྲས་ཀྱི་ད་བཀའ་དྲིན་ཅིག་ཐོབ་ཀྱི་འདུག་ད་དེ་འདྲས་བཟང་པོ་ད་ག་རང་ཡང་མ་འོངས་པ་ལ་ང་ཐོབ་ཡ་ཡོད་ན་མེད་ན་ཧ་མ་གོ། ད་རེས་ཐོབ་པ་དེ་ང་ཆུད་ཟོས་སུ་བཏང་གི་མེད་བསམ་ནས། འོ་དེ་འདྲས་བྱས་ནས་སོ་སོའི་བསམ་བློ་ལ་ཕར་དགའ་བ་སྒོམ་ནས་དེ་ག་རེ་བྱེད་དགོས་རེད། དགའ་བཞིན་སྤྲོ་བཞིན་དུ་ཆོས་ཉན་དགོས་ཟེར་དུས་དགའ་བཞིན་སྤྲོ་བཞིན་ཆོས་ཉན་གྱི་ཡིན་ན་འདི་ག་རེ་རེད། ཕར་ཕྱིན་དྲུག་གི་ནང་ནས་ག་རེ། ཕར་ཕྱིན་དང་པོ་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས། ཕར་ཕྱིན་བཞི་པ་ལ་སླེབས་པ་དང་། བྱང་ཆུབ་སེམས་དཔའ་ས་བཞི་པ་ལ་སླེབས་དེ་འགས་ཀྱི་བསོད་ནམས་ཀྱི་ཚོགས་དེ་ང་ཚོས་བསགས་ཡོད་དེ། དགའ་བཞིན་སྤྲོ་བཞིན་བྱས་ཟེར་དུས་སྒང་ལ་དགའ་པོའི་ངང་ནས་སྤྲོ་པོའི་ངང་ནས་དེ་ནི་ཆོས་ཉན་མཁན་ན་དེ་བརྩོན་འགྲུས་རེད། སྤྱོད་འཇུག་ནང་ལ་བརྩོན་གང་དགེ་ལ་སྤྲོ་བའོ་གསུངས་ཡོད་དེ། བརྩོན་འགྲུས་ག་རེ་རེད་ཟེར་ན་བརྩོན་འགྲུས་གང་ཞེ་ན། དགེ་བའི་ལས་སྒྲུབ་ཡས་ལ་སྤྲོ་བ་ཡོད་པ་ཟེར་བ་དེ། དེ་ལ་བརྩོན་འགྲུས་ཟེར། སེམས་ཅན་བསད་ཡས་ལ་དགའ་པོ་ཡོད་དེ་འགས་ཅིག་ཡིན་ན་དེ་ལེ་ལོ་རེད། ཁོ་ཉིན་གང་མཚན་གང་གཉིད་མ་ཁུག་པ་བྱས་བྲེལ་བ་འཚུབ་འཚུབ་བསྡད་པ་ཡིན་ནའི་དེ་ལེ་ལོ་རེད། ག་ཚོད་ཨེག་ཊིབ་ཡོད་པ་ནས་དེ་ལ་ལེ་ལོ་ཟེར་བོད་པའི་ཚིག་ལ། འོ་ད་ཕ་གི་ཉན་བསྡད་པ་ཡིན་ནའི་ཆོས་བྱེད་ཡས་ལ་དཔེ་མ་སྲིད་ད་ག་ཚོད་ཕར་ཉན་ནས་ཤི་འགྲོ་ཡོད་པ་ནས་ད་དུང་བཛྲ་གུ་རུ་སྐྱོར་ཡས་ད་བསམ་བློ་བཟང་པོ་གཞན་ཕན་རྐྱང་རྐྱང་བསམ་བློ་བཏང་གི་ཅིག་ཡོད་ན་བརྩོན་འགྲུས་རེད། དེ་ཁོ་ཕ་གི་ཉན་བསྡད་ཡོད་ནས། འོ་བརྩོན་འགྲུས་ག་རེ། བརྩོན་འགྲུས་གང་ཟེར་ན། དགེ་བ་སྒྲུབ་ཡས་ལ་སྤྲོ་བ་ཡོད་པ་དེ་ལ་ཟེར་གྱི་རེད། དེ་ཡིན་ཙང་ས་བཞི་པ་ལ་སླེབས་དེ་འགས་བྱང་ཆུབ་སེམས་དཔའི་གི་བསོད་ནམས་ཀྱི་ཚོགས་དེ་དེ་དང་ཆ་འདྲ་བ་ཅིག་ང་ཚོས་བསགས་ཀྱི་ཡོད་རེད་ད། ཆུད་ཟོས་སུ་མ་བཏང་ཟེར་བ་དེ་སྒྲུབ་ཡས་ལ་དགའ་པོ་ངང་ནས་ཉན་དགོས་ཏེ། དེ་འདྲའི་ད་གོ་སྐབས་འཚང་ཁ་ཤིག་ཤིག་བྱས་ཕར་ཉན་དགོས་རེད་བ། གསུམ། འོ་ད་འདི་བར་དུ་ག་རེ་རེད་འདུག་ཟེར་དུས་སྒང་ལ། ག་རེ་ཟེར་ཆོས་ཉན་དུས་སྒང་ལ་དྲི་མ་དྲུག་པོ་དེ་རེད་དེ། དྲི་མ་དྲུག་པོ་དེ་གའི་དེ་ཕར་སྤང་བའི་སྒོ་ནས་ཆོས་ཉན་དགོས་ཀྱི་རེད། དེ་ལྟར་ཉན་གྱི་ཡོད་ན་ཆོས་ཉན་ཚད་གང་པོ་དེ་ཐམས་ཅད་དེ་སོ་སོའི་སེམས་ལ་ཕན་གྱི་རེད། ཕན་པ་ཙམ་གཅིག་པོ་མ་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་རེད། སངས་རྒྱས་ས་ལ་ཉེ་རུ་ཕྱིན་པ་རེད། སྐད་ཅིག་སྐད་ཅིག་ནས་ང་ཚོ་རྐང་པ་རེ་རེ་སྤོ་གི་ཡིན་ནའི་འགྲོ་གི་ཡོད་རེད། ག་ས་ག་བ། དེ་ནས་སྒང་ཏོག་ལ་འགྲོ་བ་ཡིན་ནའི། མ་གི་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་ཡོད་བསམ་ནས་རྐང་པ་བཙུགས་ནས་འགྲོ་བ་ཡིན་ནའི། སྒང་ཏོག་ལ་འགྲོ་ཡོད་མ་རེད། དོན་དག་ག་བ་འགྲོ་བ་རེད། ཤི་ཡས་ལ་ཉེ་རུ་ཕྱིན་པ་རེད། ཤི་ཡས་ལ་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་ད། འོ་འདིར་ད་དོན་དག་འདིར་རྡོག་རྡོག་བཤད་ན། དེ་ཡིན་ཙང་དེ་གཟབ་གཟབ་ཅིག་མིན་པས། སྐད་ཅིག་སྐད་ཅིག་གིས་འགྲོ་གི་འདུག་ད་ཉེ་རུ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 ་ཤི་ག་འོ་དེ་འདྲས་ཡོད་རེད། དེ་ཡིན་ཙང་གཟབ་གཟབ་བྱས་ནས་ཆོས་ཉན། དགའ་བཞིན་སྤྲོ་བཞིན་དུ་ཉན་པ་དེ་ཕན་ཡོན་ཆེན་པོ་རེད་དོ། འོ་དེ་བྱས་ཙང་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཐུབ་ཀྱི་རེད། བསོད་ནམས་དེ་ཉན་དེ་གའི་དཔེར་ན་མི་100་ཐམ་པ་ཡོད་པ་ཡིན་ན་མི་100་ཚང་མས་ཀྱི་བསོད་ནམས་ཀྱི་ཚོགས་ཚད་འདྲ་འདྲ་བསགས་ཀྱི་རེད་ཟེར་ལབ་ཐུབ་མ་རེད་ད། བསོད་ནམས་ཀྱི་ཚད་ཡར་མར་ཡར་ཡོད་མང་པོ་འགྱུར་འགྲོ་འདི་ནང་ལས། ག་རེ་བྱས་ནས་སོ་སོའི་བསམ་བློ་བཏང་སྟངས་ལ་རག་ལས་ནས། འོ་དེ་རེད་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།